ཚང་མ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ང་དེ་ནས་ལ་ཆ་རམ་འབེག་ཀརྨ་ཤེས་རབ་ནོར་གླིང་གི་མཁན་པོ་ཅིག་ཡིན། མིང་ལ་ཚུལ་ཁྲིམས་ཉི་མ་ཞེས་ཞུ་གི་ཡོད། དེ་རིང་ངས་ཞུ་ཡག་དེ། རླུང་སྦྱོང་དང་། དེ་སེམས་སྦྱོང་དང་ལུས་སྦྱོང་སྐོར་ཅུང་ཟད་ཅིག་ཞུ་ན་དྲན་སོང་། དེ་ཞུ་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། 2019་ནས་བཟུང་སྟེ། ད་ཉིན་བར་དུ་འཛམ་གླིང་སྤྱི་དང་། ལྷག་པར་དུ་རྒྱ་གར་དང་ཧི་མ་ལ་རི་རྒྱུད་མང་པོ་ཅིག་ལ་ཏོག་དབྱིབས་ནད་ཡམས་དེ་ཤུགས་ཆེན་པོ་ཁྱབ་ནས། དེ་ནས་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད་བ། ད་འདི་ལུས་སྦྱོང་དེ་ག་རེ་ཕན་གྱི་འདུག་ཟེར་ན་ཞུ་བ་ཡིན་ན། ཅིག་དབུགས་གཏོང་ལེན་བྱེད་ཡ་དཀའ་ངལ་བྱུང་བསྡད་ཡ་དེ་ཚོ་ལ་དམིགས་བསལ་དམིགས་ཏེ་ཞུ་གི་ཡོད། དེ་ཡང་སོ་སོའི་དེ་རེད། སོ་སོའི་བྱས་རྒྱུན་རིང་པོ་ཅིག་ལ་ཡོ་ག་དེ་ཅིག་བྱས་བསྡད་ཡ་གི་ཉམས་མྱོང་གཞི་ལ་བཞག་ནས་དེ་འདྲ་ཅིག་ཞུ་གི་ཡོད། རླུང་གི་རྣམ་གཞག་དེ་རེད། དེ་རིང་དམིགས་བསལ་ཞུ་ཡ་དེ་ངས་ཁོ་རང་ག་རེ་ཟེར་ན་དབུགས་གཏོང་ལེན་གྱི་སྐོར་ལ་ཞུ་གི་ཡོད་དུས་དེ། ན་དབུགས་གཏོང་ལེན་དེ་སྐོར་ཞུ་ཡིན་དུས་དབུགས་གཏོང་ལེན་བྱེད་སའི་གནས་འདྲ་དེ་ད་གཙོ་བོ་ཁོ་རང་ག་རེ། དབུགས་གཏོང་ལེན་བྱེད་ཡུལ་གཙོ་བོ་དེ་གཟུགས་པོ་ཚང་མ་ལ་འབྲེལ་བ་ཡོད་རེད་དེ། ཡིན་ནའང་དེའི་ནང་ལོགས་ནས་སྡེ་ཚན་དང་པོ་སྣ་བུག་སྡེ་ཚན་གཉིས་པ་དེ་ནས་གྲོད་པ། དེ་ནས་སྡེ་ཚན་གསུམ་པ་དེ་ནས་མགྲིན་པའི་དབུགས་སྒོ། དེ་ནས་གློ་བ་ཡུ། དེ་ནས་མར་བྱས་ཡོང་དུས་གློ་བའི་འདབ་མ། དེ་ནས་གློ་བ། འོ་ད་དེ་འདྲ་འདྲ་ཅིག་བྱས། དེ་ནས་ཁོ་རང་པའི་དེའི་རོ་ཟེར་འདྲ་ཁོ་མིད་པ། འོ་དེ་ནས་སྡེ་ཚན། འོ་ག་རེ་ཟེར་བདུན་འདྲ་འདྲ་ཅིག་ནང་ལོགས་ལ་ཅིག་རླུང་སྦྱོང་བྱས་ནས་དེ་ཚོ་གཙང་མ་བྱེད་ཡག་འདྲ་ཅིག་འོ་དེ་འདྲ་ཞུ་ཞུ་ཡོད། དང་པོ་གྲོད་པ་ཟེར་དེ་ཁོ་ག་འདྲ་ཅིག་རེད་ཟེར་ཞུ་བ་ཡིན་ན། དེ་ནས་ཡེ་རེ་ཁོ་རང་པའི་ཅིག་ལྕེ་ཆུང་ཡོད་ཟོར་དེ་བ་ལ་སླེབས་ཏེ་ཡ་ཅིག་བྱས། དེ་གཙོ་བོ་ཁོ་རང་དེའི་ལས་ཀ་དེ་ག་རེ་བྱེད་རེད་ཟེར་ན། ད་ང་ཚོས་ཅིག་སྒྲ་སྐད་འབྱིན་ཡ་དང་། དེ་ནས་སྐད་བཟང་ངན་དབྱེ་བ་ཕྱེ་བསྡད་ཡ་འདྲ་ཅིག་བྱས། དེ་ནས་མར་བྱུང་བ་ཡིན་ན་དེ་ནས་མགྲིན་པའི་དབུགས་སྒོ་ཟེར་དེ་རེད། མགྲིན་པའི་དབུགས་སྒོ་ཟེར་དེ་བྱས། དེ་ནས་མར་ཁོ་རང་དེ་ནས་མར་འདྲེས་བསྡད་ཡ་གློ་ཡུ་ཟེར། མར་ཁྲུང་ཁྲུང་ལས་ཁོ་རང་མར་གྲོམ་ནས་ཨ་ལོང་བཙུགས་པ་ནང་བཞིན་བྱས་ནས་གློ་ཡུ་བྱས་བྱས། དེ་ནས་གློ་བའི་འདབ་མ་ཟེར། ད་ཟངས་ཁོག་སྟོད་ལ་སྙིང་དང་གློ་བ་ཡོད་རེད་བ། དེའི་ནང་ལོགས་གློ་བ་ཟེར་དེ་ཁོ་རང་གློ་བའི་འདབ་མ་གཡས་དང་གཡོན་ཟེར་སྡེ་ཚན་གཉིས་ཡོད་རེད། དེ་ཡིན་དུས་གློ་བའི་འདབ་མ་སྡེ་ཚན་གཡས་པ་དེ་ལ་ད་ག་རེ་ཡོད་རེད་ཟེར་ཞུ་བ་ཡིན་ན། གློ་འདབ་སྟོད་མ་དང་བར་མ་དང་སྨད་མ་གསུམ་བྱས། གློ་འདབ་གཡོན་དེ་ལ་གློ་འདབ་སྟོད་མ་དང་སྨད་མ་གཉིས་ཡོད་པ་བྱས། དེ་ལ་གློ་བ་བུ་ལྔ་དང་དེའི་རྒྱབ་ལོགས་ཁོ་རང་དེ་དེ་འདྲ་བ་ལྔ་ཡོད་པ་དེ་ལ་གློ་བ་མ་ལྔ་ཟེར་གྱི་ཡོད་རེད། འོ་དེ་འདྲ་བྱས་གློ་འདབ་སྐད་ཆ་དེ་དེ་རེད། དེ་ག་ནང་བཞིན་གློ་བ་ཟེར་ཡ་དེ་ད་ག་འདྲ་ཅིག་རེད་དེ་རེད་ཟེར་ན། དེ་འདྲ་བྱས་ནས་གློ་ཡུ་དང་མར་འབྲེལ་བསྡད་ཡོད། གློ་བ་གཡས་གཡོན་གཉིས་ཡོད་པ་བྱས། ད་དེ་འདྲ་བྱས་ནས་ད་ཕྱི་ལོགས་ནས་བལྟས་ན་ཁོ་རྡོག་རྡོག་ཅིག་ཡོད་རེད་དེ། ནང་ལོགས་ནས་བལྟས་ན་ཁོ་རང་དཔེ་ང་ཚོས་དཔེར་ན་སོག་མའི་ཕུང་པོ་དེ་འདྲ་ཅིག་པགས་པའི་གཡོགས་ག་རེ་ཟེར་ན་གཡོགས་བཞག་པ་ནང་བཞིན་ཅིག་ཡོད། དེ་འདྲའི་ལབ་དགོས་རེད། ནང་ལོགས་རྩ་ཡི་དྲ་བ་དང་འབྲེལ་ནས་བསྡད་དེ་ཡོད་རེད། ད་དེ་ཚོ་གཙོ་བོ་ཁོ་རང་ངས་ད་ཡར་ཞུ་ཡག་གི་སྡེ་ཚན་བདུན་པོ་དེ་ག་རེ་ཟེར་ན་དབུགས་གཏོང་ལེན་བྱེད་ས་གི་ཁོ་རང་ལྟེ་བ་འདྲ་དེ། དེའི་ནང་གཙོ་བོ་གློ་བ་དེ་ཁོ་རང་དབུགས་གཏོང་ལེན་བྱེད་སའི་ཅིག་ལས་ཡོང་འདྲ་ཨ་མ་འདྲ་ལྟེ་བ་འདྲ་དེ་དེ་ཆགས་བསྡད་ཡོད་རེད། གློ་བ་དེ་དེ་འདྲ་ཆགས་བསྡད་ཡོད་ཟེར་དུས་གློ་བ་དེ་ཡག་པོ་ཡོད་ཡིན་ན་དབུགས་གཏོང་ལེན་བྱེད་ཡ་ལ་དཀའ་ངལ་དེ་ཡོང་གི་ཡོད་མ་རེད། གློ་བ་དེ་གལ་སྲིད་ཡག་པོ་མེད་ཡིན་ན་དབུགས་གཏོང་ལེན་བྱེད་ཡ་ལ་དེ་དཔེ་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད། འོ་དེ་འདྲ་ཅིག་བྱེད་དུས་ཅིག་ང་ཚོ་མི་གནས་མ་གནས་ཟེར་ཡ་དེ་ཁོ་རང་ཅིག་དབུགས་གཏོང་ལེན་བྱེད་ཐུབ་མ་ཐུབ་ཟེར་ཡ་འདྲ་ཅིག་དེ་རེད་བ། གཙོ་བོ་ཁོ་དབུགས་གཏོང་ལེན་བྱེད་ཡ་གི་ལྟེ་བ་དེ་སྙིང་དང་ད་གློ་བ་དང་འདི་ཚོ་བྱས་ཏེ་ཆགས་བསྡད་ཡོད་རེད། གློ་བ་དེ་ཡག་པོ་ཅིག་ཡོད་ཡིན་ན་དེ་ནས་ང་ཚོས་དཔེ་འོ་ཁོ་རང་ག་རེ་ཕྱི་ལོགས་ཀྱི་འབྱུང་བ་དྭངས་མ་འོ་འཚོ་རླུང་དེ་ཚོ་ཚུར་ལེན་ཐུབ་ཡོད་རེད་ལ། ནང་ལོགས་ཀྱི་ཁོ་རང་དཔེ་དོན་ལྔ་སྣོད་དྲུག་དེ་ཚོའི་ནང་གི་སྙིགས་རོ་དེ་ཚོ་ཚང་མ་ཁོ་རང་དཔེ་ཅིག་རླུང་སྙིགས་རོ་ལ་ཕར་བཟུང་ནས་ཕྱི་ལོགས་ལ་ཁོ་རང་ཕར་གཏོང་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་གཏོང་ཐུབ་ཀྱི་ཡོད་ཡིན་ཟེར་དུས་དེ་ནས་ང་ཚོས་དཔེ་ཆམ་པ་ན་གི་ཡོད་མ་རེད་ལ། དེ་ག་ནང་བཞིན་ཁོ་ཡ་འཁྱམ་ལ་སོགས་པའི་ན་ཚ་མང་པོ་ཅིག་བཀག་འགོག་བྱེད་ཡ་དང་དབུགས་ད་ལྟ་དེ་ཏོག་དབྱིབས་ནད་དུག་ལྟ་བུའི་ནད་ཀྱི་དཀའ་ངལ་མི་འབྱུང་ཡ་དང་། དེ་ལ་སོགས་པ་རྒྱུན་ལྡན་དབུགས་གཏོང་ལེན་ལ་དཀའ་ངལ་གང་ཡང་མེད་པ་དེ་ཡོང་གི་ཡོད་ཟེར་དུས་ངས་དེ་ རླུང་སྦྱོར་གཏོང་ཡ་དེ་ད་ལྟ་དེ་དབུགས་གཏོང་ལེན་བྱེད་ཡ་ཐོག་ལ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ངས་སྡེ་ཚན་དང་པོ་དེ་དེ་སྣ་བུག་གཙང་མ་བྱེད་ཡ་དེ་ཆགས་བསྡད་པ་རེད། སྣ་བུག་དེ་དང་པོ་ཁོ་རང་གིས་དེ་འདྲ་བྱས་ནས་དབུགས་གཏོང་ལེན་བྱེད་ཡ་དང་གློ་བ་དེ་བདེ་འཇགས་ཡོད་དམ་མེད་ཟེར་ཡ་འདྲ་དང་པོ་ཁོ་རང་ཡོང་ས་གི་སྒོ་འདྲ་དེ་ཆགས་བསྡད་ཡོད་རེད། སྒོ་འདྲ་དེ་ཆགས་བསྡད་ཡོད་ཡིན་དུས་དབུགས་གཏོང་ལེན་བྱེད་ཡ་དེ། ག་རེ་རེད་ཟེར་ན་སྣ་བུག་ཟེར་དེ་ཁོ་ཅིག་བུ་ག་གཡས་གཉིས་ཡོད་དེ་བ་ཅིག་བར་ནས་འཁྲུག་རུས་བཅད་དེ་དེ་འདྲ་ཅིག་བྱས། ང་ཚོས་ཕྱི་ལོགས་ཀྱི་ཁོ་རང་པའི་དྲི་མ་དེ་ཚོ་ཚུར་ལེན་ཡ་དང་། ཨོ་དེ་འདྲ་ཅིག་བྱས་ནས་ད་དྲི་འཛིན་དབང་རྩ་ཨོ་དེ་འདྲ་ཡོད་དེ་ཨོ་དེ་འདྲ་ཅིག་རེད། དེའི་ནང་ལོགས་ལ་དེ་ནས་ཁོ་རང་སྣ་བུག་ནང་ལ་སྤུ་མང་པོ་ཡོད་དེ་དེ་ཡིན་དུས་ཕྱི་ལོགས་ཀྱི་ཁོ་རང་སྙིགས་རོ་དེ་ཚོ་ཚུར་ལེན་ཡིན་ན་དེ་ནས་ཁོ་གློ་བ་ནང་མར་མ་གཏོང་བ་ཅིག་བཀག་འགོག་བྱེད་ཡ། ཨོ་མ་ལག་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཡིན་དུས་ཐོག་མར་ཨོ་ཅིག་རླུང་སྦྱོང་བྱས་ན་ཡང་ཐོག་མར་ཁོ་རང་པའི་ཉམས་ལེན་བྱས་ནས་རླུང་སྦྱོང་བྱས་ན་ཡང་ཐོག་མར་སྣ་བུག་གཙང་མ་བྱས་ནས་དེ་འདྲ་བྱེད་དགོས་ཀྱི་རེད། ང་ཚོ་གཟུགས་པོ་གི་འཕྲོད་བསྟེན་བྱས་ན་ཡང་ཁོ་རླུང་སྦྱོང་བྱས་ན་ཡང་ཐོག་མར་འགོ་བཙུགས་ས་དེ་སྣ་བུག་གི་དེ་གཙང་མ་བྱེད་དགོས་ཀྱི་རེད། དེ་ཡིན་དུས་ངས་རླུང་སྦྱོང་དང་པོ་དེ་སྣ་བུག་གཙང་མ་བྱེད་ཡ་དེ་དེ་འདྲ་གཏོང་ཡ་ཡིན། འདི་འདྲ་ཅིག་དང་པོ་མར་བལྟས་ཏེ་ཁ་ཤས་ཅིག་བྱོས། དེ་ནས། དེ་འདྲ་ཅིག་བཏང་། འོ་དེ་ཚེ་དྲག་པོ་འདྲ་ཅིག་བཏང་ན། ཁོ་ཡང་གཟུགས་པོ་ཚང་མ་དཀྲོག་ཐུབ་ཀྱི་ཡོད་རེད། དེ་ནས་དེའི་རྗེས་སུ་ལ། ད་དེ་འདྲ་བྱས་ནས་ཁོ་གཞན་པ་ལུས་སྦྱོང་དེ་ཚོ་གཞན་པའི་ནང་ལ་སླེབས་ཀྱི་རེད། དེ་ཡིན་དུས་མགོ་ཡི་ལུས་སྦྱོང་དེ། ཏོག་ཙམ་བྱས་ཡིན་ན། ད་དེ་འདྲ་བྱས་དང་པོ་མགོ་ཡི་ཁོ་རང་པའི་ལུས་སྦྱོང་འདྲ་ཅིག་ཏོག་ཙམ་བྱས་ཡིན་ན་འདི་འདྲ་བྱས་ཡ་རེད། དེའི་རྗེས་སུ་ལ་ཁོ་རང་པའི་ཁ་དང་འདི་སྐེ་དང་དེ་ཚོའི་རིགས་དེ་ཡང་སྦྱོང་བརྡར་ཏོག་ཙམ་བྱས་ཡིན་ན་མགོ་དེ། ཨོ། དེ་འདྲ་ཅིག་ཏོག་ཙམ་དཀྲུག་དཀྲུག་གཏོང་དུས། ཨོ་དེ་ནས། ང་ཚོ་དབང་རྩ་དེ་ཚོ་དང་ད་རྒྱུངས་པ་དང་དེ་ག་ནང་བཞིན་ཀླད་པ་ནང་ལ་དབང་རྩ་དེ་ཚོའི་ལྟེ་བ་མང་པོ་ཅིག་ཡོད་ཡིན་ཟེར་དུས་ཁོ་རང་པའི། ཨོ་མིག་དང་ཨམ་ཅོག་དང་ད་གནས་ཚུལ་མང་པོ་ཅིག་ཁོ་པའི་ཀླད་པ་ནང་པའི་ང་ཚོ་རླུང་བཀོལ་སྤྱོད་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་ཁོ་རེད། དེ་འདྲ་ཅིག་བྱས་དེ་ནས། འདི་ཁ་ཡི་དང་ལྕེ་དང་སྐེ་དང་ད་དྲི་བ་དེ་ཚོ་ལ་ཏོག་ཙམ་མོ་བྱས་ཡིན་ན། ཨོ་དེ་འདྲ་བྱས་ན། དེ་དེའི་རྗེས་སུ་ལ་ད། དང་པོ་སྣ་བུག་གཙང་མ་བྱེད་ཡ་རླུང་སྦྱོང་དེ་དེ་ནས་བྱས་ན་འགྲིག་གི་འདུག་སྣ་བུག་གཙང་མ་བྱེད་ཡ་གི་རླུང་སྦྱོང་དེ་དེ་བྱེད་ཡོང་དུས་ཐོག་མ་གང་བྱུང་གནང་དགོས་རེད་ཟེར་ཞུ་བ་ཡིན་ན། ད་འདི་འདྲ་བྱས་ནས། འདི་འདི་འདྲ་བྱས་མ་བརྒྱབ་ན་འགྲིག་གི་འདུག་མ་བརྒྱབ་ན་ཡང་ད་ཁོ་ག་རེ་བསྡད་བསྡད་བཞག་ནས། ཨོ་དེ་འདྲ་བྱས་ནས་གཡས་གཡོན་དེ་རེས་མོས་བྱས། དེ་བྱས་ཚར་དུས་ཁོ་རང་ག་རེ་ཟེར་ན་དེ་མཉམ་དུ་ལ་ཕར་བརྡབ། རྒྱུན་ལྡན་ཁོ་རང་པའི་ཉམས་ལེན་བྱེད་ཡ་དང་དེ་འདྲ་ཁོ། སྐབས་འདྲ་ཅན་ཡིན་ན་ཁོ་རང་པའི་ཆམ་པ་གཙང་མ་བྱེད་ཡ་དང་དེ་ག་ནང་བཞིན་བྱས། ཨོ་འདི་འདྲ་བྱས་ནས་ཁོ་ན་ཚ་དམིགས་བསལ་བ་ལ་དམིགས་ན་དེ་ད་ལྟ་འདི་ཁོ་ཀྱི་ ཏོག་དབྱིབས་ནད་དུག་ལྟ་བུ་འདི་འདྲ་བྱས་ནས་ཁོ་དེ་ཚོ་གཙང་མ་བཟོ་ཡ་ལ་ཆེད་དུ་བསམ་བློ་གཏོང་ཡིན་ན་དེ་འདི་ཚོ་ཐམས་ཅད་ཏོག་ཙམ་དྲག་པོ་དུ་བྱེད་དགོས་ཡོད་རེད། དེ་མིན་ན་ཁོ་རང་དཔེ་ལྷོད་ལྷོད་བྱས་ན་འགྲིག་གི་ཡོད་རེད། འོ་ད་དེ་ཡིན་དུས་རྦད་དེ་དྲག་པོ་དེ་བྱེད་གི་ཡོད་མ་རེད། ད་གཉིས་པ་དེ་དེ་འདྲ་ཅིག་མཉམ་དུ་ལ་ཁོ་རང་དཔེ་གཡས་གཡོན་ནས་ག་ཚོད་གཏོང་ཡིན་ན་མཉམ་དུ་དེ་འདྲ་ཅིག་གཏོང་དགོས་ཡོད། མཉམ་དུ་ལས་དང་པོ་བ་ལ་ཅིག་དྲན་པ་དེ་ཁོ་རང་དམིགས་པ་དེ་ཡག་པོ་གསལ་བོ་ཅིག་ཆགས་ཐུབ་ཀྱི་མེད་ཡིན་ན་འདི་འདྲ་བྱས་ནས་མཛུབ་མོ་དེ་ལ་བརྡ་བསྟན་ནས་ང་ཚོ་རྒྱུན་ལྡན་ད་ག་རེ་ཞུ་ཡོད་རེད། སེམས་ཀྱི་སྒོ་དེ་རླུང་། རླུང་སྒོ་དེ་དེ་མིག་ཟེར་ནས་དེ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་འདྲ་གསུང་གི་ཡོད་ཡིན་དུས། ད་ཅིག་དམིགས་པ་ཅིག་གཏད་ས་ཅིག་དགོས་ཀྱི་ཡོད་རེད། དམིགས་པ་ཅིག་གཏད་ས་དགོས་ཡིན་དུས་འདི་འདྲ་བྱས་ནས་མཛུབ་མོ་དེ་ལ་རྩེ་མོ་དེ་ལ་རིག་པ་གཏད་ནས་མར་ཕྱི་ལོགས་ལ་ཁོ་རང་དཔེ་གཏོང་ཡིན་རྣམ་པ་འདྲ་ཅིག་བྱས་ནས་མཉམ་དུ་ལ་མར་གཏོང་ཡིན་ན། དེ་འདྲ་བྱས་ནས་ཕྱི་ལོགས་ཕར་གཏོང་ག་དུས་ནང་ལོགས་ལ་དེ་རང་ཤུགས་སླེབས་ཀྱི་ཡོད་རེད། ང་ཚོས་དཔེ་སྣོད་ཅིག་ནང་ལོགས་ཆུ་བླུག་ཡ་དང་ང་ཚོའི་གཟུགས་པོ་ནང་ལོགས་ལ་ཁོ་རང་དཔེ་དེ་འདྲ་བྱས་ནས་བླུག་ཡ་དང་འདྲ་གི་ཡོད་མ་རེད། ག་རེ་ཟེར་ན་དེའི་ནང་ལོགས་ལ་ཁོ་རང་དཔེ་ཕྱི་ལོགས་ཕར་གཏོང་བཞག་ཡིན་ན་ནང་ལོགས་ལ་རང་ཤུགས་ཁོ་རང་དཔེ་སྙིགས་རོ་དེ་ཕར་གཏོང་བཞག་ན་རང་ཤུགས་གཙང་མ་དེ་ཚུར་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཡང་ཁོ་འདི་འདྲ་ནང་མཁྱེན་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱེད་པའི་སྐབས་སུ་ལ། འོ་དེ་སྣ་བུག་དེ་གཙང་མ་བཟོ་ཡ་དང་མཉམ་དུ་ལ། དྲན་པ་དང་འདྲེན་པ་དང་དེ་ག་ནང་གི་ཁོ་དྲི་བ་དང་དེ་ག་ནང་གི་འཕོ་བ་དེ་ཚོ་མཉམ་དུ་གཙང་མ་བྱས་ན་ཡང་འགྲིག་གི་ཡོད་རེད། དེ་ཡིན་ཚེ་དུས་དང་པོ་རླུང་དེ་ཕྱི་ལོགས་ལ་མར་ཅིག་གཏོང་། གྲོད་ཁོག་ཏུ་སྟོང་པ་བཞག་དེ་འདྲ་ཅིག་གྲོད་ཁོག་དེ་ཡར་བསྐམས། དེ་ནས་མེ་རིའི་རླུང་དེ་དེ་ནས་གང་འཚམ་ཅིག་མོ་བྱས་ནས་བསྡད་ཚར་དུས་དེ་ནས་ཁོ་རང་མར་ཕྱི་ལོགས་ལ་རླུང་དེ་སྙིགས་རོ་དེ་ཕྱི་ལོགས་ལ་མར་བཏང་དགོས། བཏང་བའི་སྐབས་སུ་ལ་དེ་ནས་འདྲེན་པ་དེ་ཁ་ཕྱེ་ནས་དེ་འདྲ་ཞིག་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་བཞག་ཡིན་ན་དེ་ནས་རླུང་དེ་ཕྱི་ལོགས་ལ་མར་སྙིགས་རོ་དེ་འགྲོ་ཐུབ་ཀྱི་ཡོད་རེད། དེ་མིན་ན་རླུང་རྙིང་མ་སྙིགས་རོ་རླུང་རྙིང་པ་དེ་འདྲ་བྱས་ནས་ད་ཁོ་ཅིག་རླུང་རྙིང་པ་ཟེར་ན་འདྲ། ད་དེ་ཚོའི་གྲས་དེ་ཁོ་རང་དཔེ་ག་རེ་ཟེར་ན་དེ་སྙིགས་མ་ཡང་ཆགས་བསྡད་ཡོད་རེད། དྲེག་པ་དེ་ཚོ་ཁོ་དེ་ཚོ་ཐམས་ཅད་སོ་བཅད་ནས་དེ་ནས་ན་ཚ་ཅིག་རེད་ཟེར་ན་ཡང་མ་འགྲིག་པ་ཡོད་མ་རེད། དེ་ཚོ་ཐམས་ཅད་དེ་ཕྱི་ལོགས་ལ་མར་གཏོང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཁོ་རང་དཔེ་རླུང་ཟེར་ཡ་དེ་དཔེ་མི་སྲིད་ཁོ་རང་ཤུགས་ཆེན་པོ་རེད་བ། ང་ཚོས་ཁོ་དཔེ་རླུང་གི་གནད་དུ་བསྣུན་པ་ལ་བརྟེན་ནས་ཁོ་རང་ཅིག་འཕུར་ཐུབ་ཡ་དང་རླུང་གི་གནད་དུ་བསྣུན་པ་ལ་བརྟེན་ནས་དངོས་པོ་ག་རེ་བརྒྱབ་ན་ཡང་ཁོ་དཔེ་གཏུབ་ཐུབ་ཡ་དེ་འདྲའི་གནད་འགག་ཡོད་ཡིན་དུས་ཁོ་རླུང་དེ་ཁོ་འདི་འདྲ་བྱས་ནས་ཡག་པོ་གནད་དུ་བསྣུན་པ་བྱས་ནས། རླུང་དེ་མར་རླུང་སྦྱོར་འདྲ་ཞིག་བྱས་ནས་འོག་ལ་བཟུང་ནས་ཡར་གཏོང་ཡིན་ན་དེ་ནས་འདི་དཔེ་འཕོ་བ་དང་འདྲེན་པ་འདི་ཚོ་ཐམས་ཅད་དཔེ་ཤུགས་ཆེན་པོ་གཙང་མ་བྱེད་ཀྱི་ཡོད་རེད། ང་ཚོ་རྒྱུན་ལྡན་ཁོ་དེ་ག་ཚོད་ཁོ་རང་དཔེ་གཞན་པ་ཐབས་ཤེས་གང་བྱེད་པ་ལས་ཀྱང་ཤུགས་ཆེ་ཡ་ཅིག་སླེབས་ཀྱི་ཡོད་རེད། ཁོ་ག་རེ་ཟེར་ན་དེ་སྒྲ་ཆེན་པོ་དེ་ག་རེ་བྱས་སླེབས་ཡོད་རེད་ཟེར་ན་རླུང་བརྡབ་པའི་སྒྲ་རེད་བ། རླུང་དེ་ཤུགས་ཆེན་པོ་བརྡབ་ཤོག་ཟེར་དུས་དེ་འདྲ་བྱས་ནས་སྒྲ་དེ་སླེབས་ཀྱི་ཡོད་རེད། དེ་ནང་ལ་བླངས། ཨོ་དེ་ནས་ཚང་མ། ཨོ་དེ་འདྲ་ཅིག་ཚུར་ལོག་གཏོང་འདི་ཚོ་བསྡད་པའི་སྐབས་སུ་ལ་དེ་རླུང་དེ་ཡག་པོ་ལྡང་ཡིན་ན་དེ་ཏོག་ཙམ་དེ་གྲེ་བ་དང་དེ་ག་ནང་གི་མགྲིན་པའི་དབུགས་སྒོ་ཟེར་བ་དེ་ཚོ་ཏོག་ཙམ་ན་གི་རེད། དེ་ཡིན་ན་གང་དེའི་སྐྱོན་ཆ་གང་བྱེད་དགོས་མ་རེད། སྙིགས་རོ་དེ་མར་ཚུར་ལོག་འགྲོ་བ་ཡིན་ན་རང་ཤུགས་ཀྱིས་ཁོ་གཟུགས་པོ་བདེ་པོ་ཆགས་འགྲོ་གི་རེད། དེ་འདྲ་ཅིག་དེ་རླུང་སྦྱོར་གཉིས་པ་དེ་གྱིས། ཨོ་ད་དེ་འདྲ་བྱས་ནས་ད་རླུང་སྦྱོར་གསུམ་པ་དེ་རླུང་སྦྱོར་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་འདྲ་བྱས་ནས། དེ་འདྲ་བྱས་ཡ་ཁོ་རང་མེ་ནི་ཁ་ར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 ླུང་དེ། ང་ཚོ་དཔེ་རླུང་འཚུབ་མ་ཅིག་ཡོད་རེད་པ། ད་རླུང་འཚུབ་མ་ཕྱི་ལོགས་ལ་རླུང་འཚུབ་ཀྱི་ཁོ་རང་དཔེ་ནམ་མཁའ་ལ་སི་རྒྱ་གར་དེ་ཚོ་ཁོ་རང་མོ་ཊ་དང་དེ་ཚོ་ནམ་མཁའ་ལ་འཁོར་འགྲོ་ནི་རླུང་འདུག་དེའི་རྣམ་པ་འདྲ་ཞིག་བྱས་ནས་ནང་ལོགས་ནས་ཁོ་རླུང་དེ་སྐོར་འགྲེམས་བྱས་ནས་འདི་ནས་ཁོ་རང་དཔེ་གཙོ་བོ་དེ་ཁོ་རང་མིད་པ་བྱས། དེ་ནས་ཁོ་གློ་ཡུ་དང་དེ་ཚོའི་བརྒྱུད་ནས་ཁོ་རང་དཔེ་ཕྱི་ལོགས་ལ། དེ་འདྲ་བྱས་ནས་ན་བུང་བུང་བུང་ཕྱི་ལོགས་འགྲོ་ཡ་འདྲ་བསམ་གཏོང་ནས་དེ་ཡ། ཨོ་དེ་འདྲ་བྱས་ནས་རླུང་གཙོ་བོ་དེ་ཚོ་གཏོང་དགོས་ཡོད་རེད། དེ་ཁོ་རང་དཔེ་རླུང་སྦྱོར་དེ་ང་ཚོ་གཞན་པ་ཕར་བཞག་ནས་བད་ཀན་སྨིག་རྒྱུ་དེ་ཚོ་ཡང་ད་ཕལ་ཆེར་100%ནས་ཁོ་རང་དཔེ་90%དྲག་ཐུབ་ཀྱི་རེད་ཟེར་འདྲ་ཅིག་ཁོ་དཔེ་སུ་འཚོ་བ་འདྲ་ཅིག་ནི་དེ་འདྲ་ཡོད། དེ་འདྲ་ཡིན་དུས་དེ་དཔེ་མི་སྲིད་རླུང་སྦྱོར་གལ་ཆེན་པོ་ཅིག་རེད། མཐའ་མ་དེ་ལ་ཁོ་དྲག་ཏུ་མར་གཡུག་མཚམས་མཚམས་རེ་ད་རུང་མགྲིན་པ་དང་འདི་ཚོ། ཨོ་དེ་ཚོ་འགག་བསྡད་ཀྱི་ཡོད་ན། དེ་ནས་མགྲིན་པའི་སྟེང་དང་འདི་ཚོའི་སྦུག་དེ་ན་ཏོག་ཙམ་རླུང་དེ་ཕར་བརྡབས་ཡིན་ན། ཡང་དེ་ཚོ་དཔེ་མི་སྲིད་བརྡབ་འཁྲུག་ཆེན་པོ་བྱས་ཡོད་རེད། ཡིན་ན་ཡང་ད་མགྲིན་པ་ལ་རྨ་ཡོད་མཁན་དང་ཁ་ལ་རྨ་ཡོད་མཁན་དེ་ཚོ་ཡིན་ན་གཟབ་དགོས་ཀྱི་རེད། ཨོ་དེ་འདྲ་བྱས་བྱས་དེ། ཨོ་ད་ང་ཚོའི་གློ་ཡུ་དང་ད་མིད་པ་དང་འབྲེལ་བའི་དེ་ཚོ་གཙང་མ་བྱེད་ཡ་བྱས། དེའི་རྗེས་སུ་ལ་ད། དེ་ཚོ་གཙང་མ་བྱས་ན་ཡང་ད་རུང་མགྲིན་པའི་དབུགས་སྒོ་ཟེར་ཡ་དེ་དང་འདི་ཚོའི་གྲེ་བ་རིགས་དེ་ཁོ་རང་མང་པོ་ཅིག་ཡང་སྦུག་དེ་ན་ཡང་ཁོ་གནས་ཚུལ་མང་པོ་ཅིག་ཡོད་རེད་བ། དེ་འདི་ཚོའི་གྲེ་བ་དེ་ཚོ་ཐམས་ཅད་མ། ཨོ་ཡ་ཁོ་རང་ཁོང་ཟེར་ཡ་འདྲ་རྩ་ཟེར་ཡ་འདྲ་དེའི་ནང་ལོགས་ལ་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ཡང་མང་པོ་ཅིག་གཙང་མ་བྱེད་ཐུབ་ཀྱི་ཡོད་མ་རེད། ཡང་ཞིབ་མོ་ཁ་ཤས་ཀྱིས་ཨོ་དེ་ཚོ་གཙང་མ་བྱེད་ཡ་ཆེད་དུ་ལ་མི་འགྲུལ་བྱས་ནས་མིད་པ་དེ་ཚང་མ་ཡ་ཁ་ནང་སླེབས་པ་བྱས། མིད་པ་ཟེར་ན་དེ་ང་ཚོ་དབུགས་སྒོ་ཟེར་ཏེ། ད་དེ་དུས་སྐབས་སུ་ལ་ཁྱོད་རང་དབུགས་སྒོམ་ཁ་གདོང་དེ་འདྲ་བྱས་ཡིན་ན་དེ་ནི་ཁོ་ཡར་ནང་ལ་གཏོང་འགྲོ་གི་རེད། ནང་ལ་གཏོང་འོང་དུས་དེ་ག་རང་གི་ཁོ་རང་ཁོའི་ནང་གི་ཁོ་རང་པས་དེ་འདྲ་བྱས་ནས་ཁོ་མར་བཙིར་འོང་རེད་བ། བཙིར་འོང་དུས་ཁོ་རང་པས་ཁོའི་ནང་ལོགས་ལ་ཉར་བསྡད་ཡག་གི་རླུང་སྙིགས་མ་དང་ད་འབུ་སྲིན་སྙིགས་མ་ག་རེ་ཡོད་ན་ཕྱི་ལོགས་མར་གཏོང་འོང་བ་རེད། དེ་འདི་འདྲ་བྱས་ནས་ད་དེ་ཁོ་རྡོག་རྡོག་དེ་ཁོ་སོག་པ་དེ་འགའ་ཤས་ཁོ་རང་པས་སྒོ་ཤོག་དང་རྒྱང་ཟེར་ནས་འདི་འདྲ་བྱས་ཡོད་རེད་བ། ད་དེ་འདྲ་བྱས་ནས་ཕར་རྒྱང་ཡིན་ན་དེ་མི་ཚེ་དུ་ད་ལྟ་དེ་ཡག་གི་ལབ་ཡོད་རེད། ཨོ་ད་དེ་སྙིགས་མ་དེ། སྙིགས་རོ་དེ་ཟོར་རུ་གཏོང་དགོས་རེད། ད་དེ་ཡིན་དུས་སྙིགས་རོ་དེ་གཏོང་སོང་ན་ད་གད་སྙིགས་ནང་གཡུག་ན་འགྲིག་གི་རེད། འདི་ཚོའི་གྲས་དེ་ཁོ་དཔེ་གསང་སྤྱོད་དང་ཐག་ཉེ་བོ་ཡོད་ཡིན་ན་གསང་སྤྱོད་ནང་བླུགས་ནས་དེ་འདྲ་བྱས་ནས་ནང་ལོགས་མར་གཏོང་ཡ་ཡོད་མ་རེད། སྙིགས་རོ་རྒྱུན་ལྡན་ཤུགས་ཆེན་པོ་ཡོད་མཁན་ཡིན་ན། ད་ང་ཚོ་དེ་བད་ཀན་ན་ཚ་རེད། དེ་ནས་གློ་བ་ནད་པ་རེད། དེ་ཚོ་མང་པོ་ཅིག་ལ་ད་སྙིགས་རོ་མང་པོ་བསྡད་ཡོད་རེད། དེ་བ་ལ་དེ་ཡིན་དུས་ད་ལྟ་དེ་མགྲིན་པའི་དབུགས་སྒོ་གི་ཁོ་རང་འཕྲོད་བསྟེན་དེ་བྱས་ཡིན་ན་དེ་ནས་སྙིགས་རོ་ཚང་མ་ཕྱི་ལོགས་ཁ་ནང་ཡར་གཏོང་དགོས་རེད། དེ་འདྲ་བྱས་ཀྱི། ད་དེའི་རྗེས་སུ་ལ་དེ་ནས་ང་ཚོ་དཔེ་ དམིགས་བསལ་གྱི་གློ་བ་ལ་ཡང་དེ་འདྲ་ཅིག་བྱས་ནས་ད་གློ་བ་དང་དོན་ལྔ་སྣོད་དྲུག་ཚང་མ་དང་འབྲེལ་བསྡད་ཡ། ཨོ་དེ་འདྲ་ཅིག་མིད་པ་དང་ཚང་མ་འབྲེལ་བསྡད་ཡ་ཅིག་བྱས་ནས་ཁོ་པས་རྒྱུན་ལྡན་བྱས་ན་ད་སེང་གེ་སྐད་རྒྱབ་སྟངས་ནང་བཞིན་བྱས་ནས་ཁོ་རང་མར་ཡོང་ན་ཡང་དེ་རླུང་མང་པོ་ཅིག་ཕྱི་ལོགས་ལ་གཏོང་ཚར་ཡིན་དུས། འཚོ་རླུང་མང་པོ་ཅིག་ཚུར་ལེན་ཐུབ་ཀྱི་ཡོད་རེད། དེ་མིན་ན་ཡང་ཁོ་རང་པས་སྟག་མོ་སྐྱུག་པ་ནང་བཞིན་བྱས་ནས་ལུས་སྦྱོང་ཁོ་རང་ཨོ་ད་དེ་འདྲ་ཅིག་བྱས་ཡིན་ན། ཨོ་དེ་འདི་འདྲ་འདྲ་ཅིག་ཨོ་ད་དེ་བསྡད་སྟངས་ནི་འདི་འདྲ་འདྲ་ཅིག་བྱས་ནས་ཁོ་སོ་སོ་ག་འདྲ་ཅིག་བསྡད་བསྡད་ན་དེ་འདྲ་ཅིག་བསྡད། འདི་ག་རེ་ཟེར་ན། གློ་སྙིང་ཚང་མ་ཁོ་རང་པས་འདི་ནང་ཡར་སླེབས་སོང་ཚོར་བ་འདྲ་ཅིག་སླེབས་བར་དུ་བྱས་ཡིན་ན་དེ་ནས་གཙང་མ་དཔེ་མི་སྲིད་ཡག་པོ་བཟོ་ཐུབ་ཡོད་རེད། སྐབས་སུ་ལ་ད་འདིའི་ནང་ལོགས་ལ་ཡར་གཏོང་གི་ཁོ་རང་པས། ད་ཀླད་པའི་སྦུབས་མན་ཆོད་ལ་འགག་བསྡད་ཡ་ད་ཁོ་ཁ་དང་དེ་གཞན་པ་དེ་ཚོ་ད་རེས་གཙང་མ་བྱས་ཚར་རེད། དེ་ཡིན་ན་འདིའི་ནང་ལོགས་ལ་ད་མིད་པ་དང་གྲེ་བ་དང་ད་དེ་ཚོ་སྣ་བུག་དང་དེ་འདྲ་བྱས་ནས་ཀླད་པའི་སྦུབས་མན་ཆོད་དང་འབྲེལ་ཏེ་སྙིགས་རོ་མང་པོ་ཅིག་མར་གཏོང་དགོས་རེད། དེ་རླུང་སྦྱོར་དེ་ཏོག་ཙམ་ཤུགས་ཆེན་པོ་འདྲ་ཅིག་རེད་བ། འགའ་ཤས་ཀྱིས་ད་དེ་འདྲ་བྱས་ནས་རླུང་སྦྱོར་ཚང་མ་ད་བྱས་ན་ཡང་ད་རུང་རྒྱུ་མ་གི་ན་ཚ་དེ་འདྲ་འབྲེལ་ཏེ་ནི་རླུང་སྦྱོར་དེ་འདྲ་ཅིག་ཡོད་རེད། དེ་ཡིན་ན་ད་དེ་རིང་ཤོད་མི་དགོས་པ་ཅིག་དེ་རླུང་སྦྱོར་མཐའ་མ་དེ་དེ་འདྲ་ཅིག་བྱས་ན་ད་ཕལ་ཆེར་འགྲིག་ས་རེད། དེ་འདྲ་ཡིན་དུས་དེ་ནས་ངས་དེ་རིང་ད་འདི་འདྲ་བྱས་ནས་ཀྱི་གློ་བ་དང་འབྲེལ་བའི་རླུང་སྦྱོང་སྐོར་དེ་དང་ད་སེམས་སྦྱོང་དེ་དེ་ག་ཙམ་ཅིག་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།